ངའི་རེ་བ་ཡིན། ང་ཚོ་ཆ་ཚང་དཀའ་ལས་བརྒྱབ་རེད། དཀའ་ལས་བརྒྱབ་པ་དེ་ག་རེ་རེད། ག་རེ་རེད། དཀའ་ལས་རྒྱབ་སྐྱོར་དེ་ང་ཚོ་གི་དུས་ནམ་ཡིན་ཡང་འཕྲོ་བརླག་བཏང་ཡ་ཡོད་མ་རེད། ཨ་ནི་ཡག་པོ་བྱས། བསྟན་འཛིན་ཆོས་རྣམ་དང་འདི་ཚོ་ཁོང་ཚོ་རིག་པ་ཡག་པོ་སྐྱོན་ཉོ་རེད། ད་བུ་འདི་ཚོ་རིག་པ་ཡག་པོ་རེད། བུ་མོ་ཚོ་རིག་པ་ཡག་པོ་དཔེ་ཡོད་རེད། ད་ལྟ་ལོ་ཆུང་ཆུང་རིག་པ་ཡག་པོ། སློབ་སྦྱོང་ཡག་པོ་བྱེད་རོགས་བྱེད། ཨ་ནི་ཤེས་ཀྱི་མི་འདུག་ན་ཤེས་ཀྱི་མི་འདུག་ཟེར་ལབ་དགོས་རེད་ད། ཡང་ཁྱོད་རང་གི་སློབ་ཚན་ཁྲིད་སྟངས་འགྲིག་གི་མི་འདུག་ན་འགྲིག་མི་འདུག་ཟེར་ལབ་དགོས་རེད་ད། འོ་དེ་རེད། ད་དེ་རིང་ལ་ཡ་སློབ་ཚན་དེ་ག་རེ་རེད་ཟེར་ན། ཞེ་ས་དང་ཕལ་སྐད་ཟེར་བ་རེད། ཞེ་ས། ཞེ་ས་ཟེར་ན་ཧ་གོ་རེད་བ། ཧ་གོ། ཨོ་ཞེ་ས་དང་ཕལ་སྐད་ཟེར་བ་རེད། ཨོ་ཡ། ད་ལྟ་ཞེ་ས་དེ་ག་རེ་ཡོད་རེད་ཟེར་སོང་ན། ཞེ་ས་རྒྱག་དུས་ལ་ཡ། བསྟན་འཛིན་སྟོབས་ལྡན་ལགས་ག་རེ་གསུང་ཡ་ཡོད། ངའི་སློབ་གྲྭ་ལ། ངའི་བོད་པ་སློབ་གྲྭ་དུས་རིང་གཅིག་ཚོགས་ཡིན། བོད་པ་སློབ་གྲྭ་གཉིས་ཡོད་ད། བོད་པ་སློབ་གྲྭ་གཉིས་ཡོད། བོད་པ་སློབ་གྲྭ་གཉིས་ཡོད། ཡ་ཡ། བོད་པ་སློབ་གྲྭ་གཉིས་ཡོད་ད། ལོ་གསར་ཆེན་པོ། ང་ཚོ་ཕ་ཡུལ་ལ་ལོ་གསར་གཉིས་བཏང་གི་རེད། ལོ་གསར་ཆེན་པོ་ཟེར་ལོ་གསར་ཆུང་ཆུང་ཟེར་གཉིས་བཏང་གི་རེད། བོད་པ་སློབ་གྲྭ་ལ། བོད་པའི་སློབ་གྲྭ་ལ། ཁོ་ཡི་བོད་པ་སློབ་གྲྭ་གཉིས་ཡོད་ལ། ཨ་ལས་ཁྱོད་ཚོ་ཟེར་བོད་པའི་སློབ་གྲྭ་གཉིས་ཡོད་རེད། ང་གཉིས་ཡོད་རེད། ངོ་མ་ངོ་མ་ཡོད། ད་ནི་མེད། ང་གཅིག་མ་གཏོགས་ཡོད། ཨོ་ཡ་ཡ། ཡ་ཡ། ད་དེ་རིང་ག་རེ་རེད་ཟེར་ན་ང་ཚོ་ཞེ་ས་དང་ཕལ་སྐད་ཟེར་བ་རེད། ཞེ་ས་ཟེར་དུས་ལ་མི་གཞན་པ་ལ་གུས་ཞབས་བྱེད་དུས་སྐད་ཆ་བཤད་ཡ་དེ་ལ་ཞེ་ས་ལབ་ཀྱི་རེད། དེ་ཤེས་དགོས་རེད་ད། སྐད་ཆ་བཤད་སྟངས་ཧ་གོ་དགོས་རེད་བ། ཞེ་ས་ཟེར་དུས་ལ་མི་གཞན་དག་ལ་གུས་ཞབས་བྱེད་ཡག་གི་ཚིག་དེ་ལ་ཞེ་ས་ལབ་དགོས་རེད། ཕལ་སྐད་ཟེར་ན་ཞེ་ས་དང་ཕལ་སྐད་ལབ་འདུག་བ་འདི། དེ་ཞེ་ས་དང་ཕལ་སྐད་ལབ་འདུག་བ། ཨོ། ཕལ་སྐད་ལབ་ན་དུས་རྒྱུན་དུ་ལ་ཡ་དེ་ག་སེ་བེད་སྤྱོད་བཏང་ཡག་རེད་བ། ཁྱོད་རང་གི་སྣ་ཧུག་དེ་ལྟ་དང་མིག་དེ་ལྟ་དང་ཟེར་དེ་འདྲའི་སྐད་ཆ་བཤད་ཡ་ཕར་ཚུར། འདྲ་པོ་འདྲ་པོ་སྐད་ཆ་བཤད་ཡ་དེ་ཚོ་ལ་ཕལ་སྐད་ལབ་དགོས་རེད། ཞེ་ས་ཟེར་དུས་ལ་གུས་ཞབས་བྱས་ནས་སྐད་ཆ་བཤད་ཡ་དེ་ལ་ཞེ་ས་ལབ་དགོས་རེད། དེ་ཡིན་དུས་ལ་ང་ཚོ་སྤུ་གུ་ཆ་ཚང་གུས་ཞབས་ཡག་པོ་ཡོད། སྤུ་གུ་ཆ་ཚང་སློབ་སྦྱོང་ཡག་པོ་ཡོད། དེ་ཡིན་དུས་སྤུ་གུ་ཆ་ཚང་གིས་ག་རེ་རེད། གུས་ཞབས་བྱེད་དགོས་རེད། གུས་ཞབས་བྱེད་ཡ་ལ་ག་རེ་ཡོད་རེད། ལུས་ཀྱི་སྒོ་ནས་གུས་ཞབས་བྱེད་ཡ་ཡོད་རེད། ཡོད་རེད་ཡོད་མ་རེད། ཡོད་རེད། ལུས་ཀྱི་སྒོ་ནས་གུས་ཞབས་བྱེད་ཡ་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། ཨ་ནི་ངག་གི་སྒོ་ནས་གུས་ཞབས་བྱེད་ཡ་ཡོད་རེད། ངག་ཟེར་ན་སྐད་ཆ་བཤད་སྟངས་སྒོ་ནས་གུས་ཞབས་བྱེད་ཡ་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། ཨ་ནི་སེམས་ཀྱི་སྒོ་ནས་གུས་ཞབས་བྱེད་ཡ་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་མ་སེམས་ཀྱི་སྒོ་ནས་གུས་ཞབས་བྱེད་ཡ་ཡོད་རེད་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཡོད་རེད། དཔེར་ན་འདི་འདྲ་རེད། དགེ་རྒན་གཅིག་ལ་ཡ་སྐད་ཆ་བཤད་ཀྱི་ཡོད་ན། རེད་བ། ངའི་སེམས་ནང་ལ་ག་རེ། དཔེར་ན་མི་གཞན་དག་ལ་ངས་སྐད་ཆ་བཤད་ཀྱི་ཡོད་ན། སེམས་ནང་ལ། ངས་ཁོ་ངའི་ལྟད་མོ་ངས་གཏོང་དགོས་བསམ་ན། སེམས་ནང་ལ་གུས་ཞབས་ཡོད་མ་རེད། ཡིན་ན་ཁ་ལས་ག་རེ་རེད། ཨོ་རྒན་ལགས་དེ་ཞུ་ད། ཆབ་ཆུ་ད། ཆབ་ཟེར་དུས་ཆུ་ཟེར་བ་ར། ཆབ་ཆུ་ད། བཀའ་མོལ་གནང་ད་ཟེར། སེམས་ནང་ལ་ངས་དེ་ཡ་ངས་ཙི་བཙོག་དགོས་བསམ་བསམ་ཅིག་ཟེར་ན་སེམས་ནང་ལ་གུས་ཞབས་ཡོད་མེད་རེད། སེམས་ནང་ལ་གུས་ཞབས་ཟེར། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ཡག་པོ་རེད་ཟེར་ཡ་དེ་ཚོ་སེམས་ནང་གི་གུས་ཞབས་རེད། ངའི་ཕ་མ་གཉིས་དེ་ཡག་པོ་ཡིན། ང་རང་ཡག་པོ་བྱེད་དགོས་བསམ་བསམ་དེ་ཚོ་སེམས་ནང་གི་གུས་ཞབས། འོ་དེ་ཡོད་རེད་ད། འོ་དེ་ཡིན་དུས་ལ་ད་ང་ཚོ་གཟུགས་པོ་གུས་ཞབས་བྱེད་ཡ་ཡོད་རེད། ཨ་ནི་སྐད་ཆ་བཤད་སྟངས་སྒོ་ནས་གུས་ཞབས་བྱེད་ཡ་ཡོད་རེད། ད་དེ་རིང་ག་རེ་རེད། ང་ཚོ་སྐད་ཆ་བཤད་སྟངས་སྒོ་ནས་གུས་ཞབས་བྱེད་ཡ་དེ་ཞེ་ས་དེ་རེད། ད་ཞེ་ས་རྒྱག་དུས་ལ་ཡ་རྒྱག་སྟངས་གཉིས་ཡོད་རེད་ད། ཞེ་ས་གཅིག་ག་རེ་རེད། སོ་སོ་ལ་རྒྱག་ཡ་ཡོད་མ་རེད་ད། མི་གཞན་དག་ལ་རྒྱག་དགོས་རེད། ཞེ་ས་རྒྱབ་དུས། གུས་ཞབས་སོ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 ་གུས་ཞབས་བྱེད་དགོས་མ་རེད་བ་ཡ། དཔེར་ན་ཆུ་འདྲ་གཏོང་གི་ཡོད་ན། ཨོ་ཡ་དེ་ཁྱོད་རང་ལ་ཆུ་གཏོང་བ་ཆབ་ཆུ་ཨ་ཟེར་དགོས་ནི་མེད་བ། ཁྱོད་ལ་གུས་ཞབས་བྱེད་དགོས་ནི་མེད་བ། གུས་ཞབས་ཟེར་དུས་མི་གཞན་དག་ཟེར་དགོས་རེད་བ། ཨོ་དེ་ཡིན་དུས་ལ་ཡ། སོ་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 ཞེ་ས་རྒྱག་ཡ་ཡོད་མ་རེད་ད། ད་སྔས་མ་དེ་འདྲའི་རྒན་མོ་ཡ་ཧི་ལང་བ་རེད། ཁྱེད་ཚོ་ཧ་གོ་མ་རེད། ལྷ་ས་དེ་ཚོ་ཞེ་ས་ཞེ་པོ་རྒྱག་རེད། ལྷ་ས་དེ་ཚོ། སེ་ར་ལ་ལས་སེ་ར་ག་རེ་ཟེར་དགོས་རེད། འདི་ཚུར་སླེབས་རེད། ད་ང་ཚོ་གི་འདི་ནས་ཞེ་ས་ཞེ་དྲག་རྒྱག་གི་ཡོད་མ་རེད་བ། ཨ་ནི་ཁོང་ཚོ་གིས་ག་རེ་ལབ་དགོས་རེད། སྐུ་ཞབས་ལགས། ཁྱོད་རང་གི་མཚན་ལ་ག་རེ་ཞུ་གི་ཡོད་རེད་ཟེར་ལབ་པ་རེད། ཨ་ནི་ང་ཚོ་ག་རེ་ལབ་ཡོད་རེད། ང་རང་གི་མཚན་ལ་རྡོ་རྗེ་ལབ་ཀྱི་ཡོད་ཟེར། རྡོ་རྗེ་ཞུ་གི་ཡོད་ཟེར་ལབ་རེད། དེ་འགྲིག་གི་ཡོད་རེད། འགྲིག་གི་ཡོད་མ་རེད། འགྲིག་གི་ཡོད། འགྲིག་གི་ཡོད་མ་རེད། འགྲིག་གི་ཡོད་མ་དཔེར་ན་རེད། བསྟན་འཛིན་ཆོས་རྣམ་འདྲ་ཅིག་ན། བསྟན་འཛིན་ཆོས་རྣམ་གྱིས་ང་ལ་ཡ་སྐད་ཆ་དྲིས་ན། རྒན་ལགས་ཁྱོད་རང་གི་མཚན་ལ་ག་རེ་ཞུ་གི་ཡོད་ཟེར་ལབ་ན། ངས་ཁོ་ལ་ལན་རྒྱག་དགོས་ར། ངས་ཁོ་ལ་ཡ། ང་རང་གི་མཚན་ལ་བཀྲ་ཤིས་ཚེ་རིང་ཞུ་གི་ཡོད་ཟེར་ལབ་ན་འགྲིག་གི་ཡོད་མ་རེད་བ། འོ་དེ་དུས་ལ་སོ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 ་ཞེ་ས་རྒྱག་ཡ་ཡོད་མ་རེད་ད། སོ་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 ཞེ་ས་བརྒྱབ་སོང་ན་ཡག་པོ་མ་རེད། ཁྱོད་རང་གི་ཤངས་ལ་ལྟ་ད་ཟེར་ན་ཤངས་ཟེར་དུས་སྣ་ཁུག་ཟེར་བ་ར། ངའི་ཤངས་དེ་ཨེ་ཟེར་ན་འགྲིག་མ་རེད། རེད་བ། ཁྱོད་རང་གི་མགོ་དེ་ཁྱོད་རང་གི་སྐྲ་དེ་ཡ། ཁྱོད་རང་གི་སྐྲ་ཡག་པོ་མི་འདུག་ཟེར་ལབ་ན་མི་གཅིག་ཁྱོད་རང་གི་དབུ་སྐྲ་དེ་ཡག་པོ་ཞེ་དྲག་མི་འདུག་ད་ཟེར་ལབ་སོང་ན། ཨོ་ངའི་དབུ་སྐྲ་ཨེ་ཟེར་བྱས་ན་ཡང་འགྲིག་མ་རེད་ད། འོ་དེ་ཡིན་དུས་ལ་དང་པོ་ནས་གཟབ་གཟབ་བྱེད་དགོས་གཅིག་ལ། སོ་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 ལ་ཞེ་ས་རྒྱག་ཡ་ཡོད་མ་རེད། སོ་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 ལ་ཞེ་ས་རྒྱག་ཡ་ཡོད་མ་རེད། ཨ་ནི་ཞེ་ས་རྒྱག་ས་དེ་ག་རེ་རེད། མི་གཞན་པ་ལ་རེད། མི་གཞན་པ་ལ་ཞེ་ས་རྒྱག་དགོས་རེད། འོ་དེ་གཅིག་བྱས། དེ་ནས་ཞེ་ས་རྐང་པ་ཆག་འཇོག་ཟེར་གཅིག་རྒྱག་ཡ་གཅིག་ཡོད་རེད། ཞེ་ས་རྐང་པ་ཆག་འཇོག་ཟེར་ག་འདྲས་ཅིག་ཡོད་རེད། ཞེ་ས་རྐང་པ་ཆག་འཇོག་ཞེ་ས་རྐང་པ་ཆག་འཇོག་ག་འདྲས་ཅིག་ཡོད་རེད། ཞེ་ས་རྐང་པ་ཆག་འཇོག་ཧ་གོ་ཡོད། ཞེ་ས་ཆག་འཇོག་ཧ་གོ་ཡོད། ཡ། དེ་ལ། དེ་ལ། ང་རང་བསམ་པ་ལ་ཞེ་ས་རྐང་པ་ཆག་འཇོག་ཟེར་ན་ཞེ་ས་ཆེ་ག་ཅིག་ཨ་ནི་འཕེལ་རྒྱས་ཆེ་ག་ཅིག་འོ་ཏག་ཏག་ཁོ་དཔེ་ཡག་པོ་གསུངས་སོང་། དེ་རེད་ད། ཞེ་ས་ཆེ་ག་རྒྱག་འཕེལ་རྒྱས་ཆེ་ག་རྒྱག་ཡ་ཅིག་དཔེར་ན། འདི་ནས་ནང་ལ་ན། ཁྱོད་རང་གི་པཱ་ལགས་ལ་ཡ། པཱ་ལགས། དེ་བཞུགས་དང་བཞུགས་དང་ཁ་ལག་ཟོ་ཟེར་ན། དེ་བཞུགས་ཟེར་དེ་ག་རེ་རེད། ཞེ་ས་རེད། ཁ་ལག་ཟོ་ཟེར་དེ་འཕེལ་རྒྱས་རེད། དེ་འདི་དེ་མིང་ཞེ་ས་རྐང་པ་ཆག་འཇོག་ཟེར། ཨོ་ཞེ་ས་ཆག་འཇོག་དེ་རྒྱག་ཡ་ཡོད་མ་རེད་ད། ཞེ་ས་བརྒྱབ་ན་ཞེ་ས་ཡག་པོ་རྒྱག་དགོས་རེད། སྙིང་རྗེ་པོ་ཡོད་རེད། དངོས་གནས་རེད་ད། ད་ལྟ་ཤེས་རབ་འོད་ཟེར་སྐད་ཆའི་གི་བཤད་སྟངས་ཅིག་ཡོད་ར། དེ་དཔེ་ཡག་པོ་བཤད་ཀྱི་འདུག་ཨ་ནི་ཞེ་ས་སྦྱང་དགོས་རེད། ལྷ་སའི་སྐད་ཐོག་ནས་ཞེ་ས་རྒྱག་སྟངས་འདུག་བ། འོ་དེ་སྦྱང་དགོས་རེད། སྦྱང་དགོས་པའི་རྒྱུ་མཚན་ག་རེ་རེད། མི་གཞན་དག་ལ་གུས་ཞབས་བྱེད་དགོས་རེད། དགོས་མ་རེད། དགོས་རེད། དཔེར་ན། ཤེས་རབ་འོད་ཟེར་ལུང་པ་ག་པར་བསྡད་ཡོད་རེད། ང་ད་ལྟ་སི་པེན་ལ་བསྡད་ཡོད། ཨོ་སི་པེན་གྱི་ཁོང་ཚོ་ལ་ཡ་ཞེ་ས་ཡོད་རེད་ཡོད་མ་རེད། ཡོད་མ་རེད། ཞེ་ས་ཅི་ཡོད་མ་རེད་ཁོང་ཚོ་སྐད་ནང་ལ། ཏོག་ཙམ་ཡོད་རེད། ཡིན་ནའི་ལས་ཉུང་ཉུང་ཡོད་རེད། ཚིག་ཁ་ཤས་ཅིག་ཡོད་རེད། ཨ་ལེ། ད་ལྟ་བསྟན་འཛིན་འཛོམས་ཆུང་ལ་ག་པར་བསྡད་ཡོད་རེད། ཀོ་ཏྲེག་ལ་བསྡད་ཡོད། ག་པར། སྦེལ་ཇམ། ཨ་ལེ་ལགས་སོ། ད་ཞེ་དྲག་གོ་མི་འདུག་བསྟན་འཛིན་རྣམ་སྲས་ལ་ག་པར་བཞུགས་ཡོད་རེད། རྣམ་སྲས་ལ། གོ་གི་མི་འདུག་ཁྱོད་རང་སྐད་ག་ཀོ་བཀག་ད་ཤ། མོ་སུད་སི་རེད་བསམ་སོང་། ཨ་ལེ་མོ་སུད་སི་བཞུགས་ཡོད་རེད། སྦར་སེལ་ཡོད་རེད། རེད། སུད་སི་རེད། ཨ་ནི་སུད་སི་སྐད་ནང་ལ་ཞེ་ས་ཡོད་རེད་ཡོད་མ་རེད། ཨོ་ཡོད་རེད་ད། རིག་གཞུང་ག་རེ་ཡག་སོང་ན། དེ་ལ་ཡ། ཞེ་ས་ཡག་ཡོད་རེད། རིག་གཞུང་གི་ལོ་རྒྱུས་ག་རེ་རིང་སོང་ན་དེ་ལ་ཡ་ཞེ་ས་ཡོད་རེད། ད་ངས་མང་པོ་བཤད་ཀྱི་མེད། དེ་དུས་ལ་ཡ་ཞེ་ས་རྒྱག་དུས་ལ་མི་གཞན་དག་ལ་ངེས་པར་དུ་ཞེ་ས་རྒྱག་དགོས་རེད། ཞེ་ས་རྒྱག་སྟངས་དེ་མི་གཞན་དག་ལ་རེད། སོ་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 ཞེ་ས་རྒྱག་ཡོད་མ་རེད་ད། སོ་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 ལ་རེད་བ། དཔེར་ན་རྣམ་སྲས་འདྲ་ཞིག་ན། ཨོ་བུ་མོ་རྣམ་སྲས་ལ་ཞལ་ལག་མཆོད་ད་ཟེར་སོང་ན་སོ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 ་ལབ་དུས་ན་གད་མོ་ཤོར་གི་རེད་བ། ཨོ་དེ་འདྲས་སོ་སོ་ལ་ཞེ་ས་རྒྱག་ཡ་ཡོད་མ། ཞེ་ས་རྒྱག་དུས་མི་གཞན་དག་ལ་རྒྱག་དགོས་རེད། ཞེ་ས་རྒྱག་སྟངས་དེ་ཡང་ག་རེ་རེད། ཞེ་ས་རྐང་པ་ཆག་འཇོག་རྒྱག་ཡ་ཡོད་མ་རེད། ཞེ་ས་བརྒྱབ་ན་ཆ་ཚང་ལ་རྒྱག་དགོས་རེད། དེ་ཡིན་དུས་ལ་ཡ་ངས་དེ་རིང་ཞེ་ས་དང་ཕལ་སྐད་སྒོ་ནས་སློབ་ཚན་གཅིག་ཡོད། གཞུག་གུ་ལ། ཞེ་ས་དང་ཕལ་སྐད་དེ་ག་རེ་རེད། ཡང་གཞས་བཏང་ཡ་རེད་ད། ཁྱོད་ཚོ་ཕར་ཚུར་ཉན་ནས་ཡང་གཞས་བཏང་ཤོག་ཨ་གཞས། ང་ཚོ་ཡོད་ཨ་ག་རེ། མགོ་ལ་ག་རེ་ཞུ་གི་ཡོད་རེད་ཟེར་ཅིག་ཡོད་ཨ། དབུ། དབུ་ཞུ་གི་ཡོད་རེད་ཟེར་ཅིག་ཡོད་ཨ། ཁྱོད་ཚོ་གོ་མྱོང་དེ། གོ་མྱོང་མེད། གོ་མྱོང་ཡོད་རེད་ཡ་དེ། མགོ་ལ་ག་རེ་ཞུ་གི་ཡོད་རེད། དབུ། དབུ། དབུ་ཞུ་གི་ཡོད་རེད། འོ་དེ་འདྲ་ཅིག་ཡོད་རེད། འོ་དེ་བྱས་ད་དེ་རིང་ངས་མར་ཀློག་གི་ཡིན་ད། དེ་ཀློག་འོང་དུས་ལ་ཁྱོད་ཚོ་ང་དང་མཉམ་དུ་ཀློག་ཤོག་ཨ་ལོ། ལགས་སོ། ངས་གཅིག་ཀློག་ཨ་ནི་ངས་འགྲེལ་བཤད་གཅིག་རྒྱག་འོ་དེ་འདྲ་བྱེད་ཀྱི་ཡིན། ཞ་འགྲེང་བུ་ཞེ། ཞ་འགྲེང་བུ་ཞེ། ས། ས། ཞེ་ས། ཞེ་ས། ད་ང་དང་། ད་ང་དང་། ཞེ་ས་དང་། ཞེ་ས་དང་། ཕ་ལ་ཕལ། ཕ་ལ་ཕལ། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་བཏགས་ཀེ། ཀ་བཏགས་ཀེ། ཕལ་སྐད། ཕལ་སྐད། མའོ་ག་ན་རོ་མགོ། མའོ་ག་ན་རོ་མགོ། ལ། ལ། མགོ་ལ། མགོ་ལ། ག། ག། ར་འགྲེང་བུ་རེ། ར་འགྲེང་བུ་རེ། ག་རེ། ག་རེ། ཞ་ཞབས་ཀྱུ་ཞུ། ཞ་ཞབས་ཀྱུ་ཞུ། ཡ་གི་གུ་ཡི། ཡ་གི་གུ་ཡི། ཞུ་ཡི། ཞུ་ཡི། ཡ་ན་རོ་ཡོ་བཏགས་ཡོ། ཡ་ན་རོ་ཡོ་བཏགས་ཡོ། ར་འགྲེང་བུ་རེ་བཏགས་རེ། ར་འགྲེང་བུ་རེ་བཏགས་རེ། ཞུ་ཡི་ཡོད་རེད། ཞུ་ཡི་ཡོད་རེད། དའོ་འ་ཞབས་ཀྱུ་དབུ། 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 དབུ། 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 ཞ་ཞབས་ཀྱུ་ཞུ། ཞ་ཞབས་ཀྱུ་ཞུ། ཡ་གི་གུ་ཡི། ཡ་གི་གུ་ཡི། ཞུ་ཡི། ཞུ་ཡི། ཡ་ན་རོ་ཡོ་བཏགས་ཡོ། ཡ་ན་རོ་ཡོ་བཏགས་ཡོ། ར་འགྲེང་བུ་རེ་བཏགས་རེ། ར་འགྲེང་བུ་རེ་བཏགས་རེ། ཡོད་རེད། ཡོད་རེད། མ་གི་གུ་མི་ག་མིག་མ་གི་གུ་མི་ག་མིག་ལ། ལ། མིག་ལ། མིག་ལ། ག། ག། ར་འགྲེང་བུ་རེ། ར་འགྲེང་བུ་རེ། ག་རེ། ག་རེ། ཞ་ཞབས་ཀྱུ་ཞུ། ཞ་ཞབས་ཀྱུ་ཞུ། ཡ་གི་གུ་ཡི། ཡ་གི་གུ་ཡི། ཞུ་ཡི། ཞུ་ཡི། ཡ་ན་རོ་ཡོ་བཏགས་ཡོ། ཡ་ན་རོ་ཡོ་བཏགས་ཡོ། ར་འགྲེང་བུ་རེ་བཏགས་རེ། ར་འགྲེང་བུ་རེ་བཏགས་རེ། ཡོད་རེད། ཡོད་རེད། ས་པ་བཏགས་སྤ། ས་པ་བཏགས་སྤ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཅ་ན་ཅན། ཅ་ན་ཅན། ཅན། ཅན། ས་པ་བཏགས་སྤ། ས་པ་བཏགས་སྤ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཅ་ན་ཅན། ཅ་ན་ཅན། ཅན། ཅན། ཞ་ཞབས་ཀྱུ་ཞུ། ཞ་ཞབས་ཀྱུ་ཞུ། ཡ་གི་གུ་ཡི། ཡ་གི་གུ་ཡི། ཞུ་ཡི། ཞུ་ཡི། ཡ་ན་རོ་ཡོ་བཏགས་ཡོ། ཡ་ན་རོ་ཡོ་བཏགས་ཡོ། ར་འགྲེང་བུ་རེ་བཏགས་རེ། ར་འགྲེང་བུ་རེ་བཏགས་རེ། ཡོད་རེད། ཡོད་རེད། ར་ཇ་བཏགས་རྒྱ། ར་ཇ་བཏགས་རྒྱ། ཇ་འགྲེང་བུ་ཇེ་ས་རྗེ། ཇ་འགྲེང་བུ་ཇེ་ས་རྗེ། མ་ར་མར། མ་ར་མར། རྗེ་མར། རྗེ་མར། ག། ག། ར་འགྲེང་བུ་རེ། ར་འགྲེང་བུ་རེ། ག་རེ། ག་རེ། གའོ་ན་ང་གནང་། གའོ་ན་ང་གནང་། ཚ་འགྲེང་བུ་ཚེ། ཚ་འགྲེང་བུ་ཚེ། གནང་ཚེ། གནང་ཚེ། བའོ་ཀ་བཀའ། བའོ་ཀ་བཀའ། མ་ན་རོ་མོ་ལ་མོལ། མ་ན་རོ་མོ་ལ་མོལ། བཀའ་མོལ། བཀའ་མོལ། ད་འགྲེང་བུ་དེ། ད་འགྲེང་བུ་དེ། འའོ་ད་ར་བཏགས་འདྲ། འའོ་ད་ར་བཏགས་འདྲ། དེ་འདྲ། དེ་འདྲ། གའོ་ན་ང་གནང་། གའོ་ན་ང་གནང་། ད་ང་དང་། ད་ང་དང་། གནང་དང་། གནང་དང་། བའོ་ཀ་བཀའ། བའོ་ཀ་བཀའ། མ་ན་རོ་མོ་ལ་མོལ། མ་ན་རོ་མོ་ལ་མོལ། བཀའ་མོལ། བཀའ་མོལ། ཡ་ག་ཡག་ཡ་ག་ཡག་པ་ན་རོ་པོ། པ་ན་རོ་པོ། གའོ་ན་ང་གནང་། གའོ་ན་ང་གནང་། ད་ང་དང་། ད་ང་དང་། གནང་དང་། གནང་དང་། ཞ་འགྲེང་བུ་ཞེ། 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 ས་འ་གི་གུ་འི། ས་འ་གི་གུ་འི། ཞེ་སའི། ཞེ་སའི། ཐ་ན་རོ་ཐོ་ག་ཐོག་ཐ་ན་རོ་ཐོ་ག་ཐོག་ན་ས་ནས། ན་ས་ནས། ཐོག་ནས། ཐོག་ནས། གའོ་ན་ང་གནང་། ག་འོ་ན། འོ་ན་ང་ནང་། ད་ང་དང་། ད་ང་དང་། གནང་དང་། གནང་དང་། ས་ན་བཏགས་སྣ། ས་ན་བཏགས་སྣ། ཁ་ཞབས་ཀྱུ་ཁུ་ང་ཁུང་། ཁ་ཞབས་ཀྱུ་ཁུ་ང་ཁུང་། ལ། ལ། སྣ་ཁུང་ལ། སྣ་ཁུང་ལ། ག། ག། ར་འགྲེང་བུ་རེ། ར་འགྲེང་བུ་རེ། ག་རེ། ག་རེ། ཞ་ཞབས་ཀྱུ་ཞུ། ཞ་ཞབས་ཀྱུ་ཞུ། ཡ་གི་གུ་ཡི། ཡ་གི་གུ་ཡི། ཞུ་ཡི། ཞུ་ཡི། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཡོད་རེད། ཡོད་རེད། ཤ་ང་ས་ཤངས། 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 ཤངས། ཤངས། ཞ་ཞབས་ཀྱུ་ཞུ། ཞ་ཞབས་ཀྱུ་ཞུ། ཡ་གི་གུ་ཡི། ཡ་གི་གུ་ཡི། ཞུ་ཡི། ཞུ་ཡི། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཡོད་རེད། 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 ཨ་མ་ཨམ། ཨ་མ་ཨམ། ཆ་ན་རོ་ཆོ་ག་ཆོག། ཆ་ན་རོ་ཆོ་ག་ཆོག། ལ། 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 ཨ་མཆོག་ལ། ཨ་མཆོག་ལ། ག། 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 ར་འགྲེང་བུ་རེ། ར་འགྲེང་བུ་རེ། ག་རེ། ག་རེ། ཞ་ཞབས་ཀྱུ་ཞུ། ཞ་ཞབས་ཀྱུ་ཞུ། ཡ་གི་གུ་ཡི། ཡ་གི་གུ་ཡི། ཞུ་ཡི། ཞུ་ཡི། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཡོད་རེད། ཡོད་རེད། ས་ཉ་བཏགས་སྙ། ས་ཉ་བཏགས་སྙ། སྙ་ན་སྙན། སྙ་ན་སྙན། ཅ་ན་རོ་ཅོ་ག་ཅོག། ཅ་ན་རོ་ཅོ་ག་ཅོག། སྙན་ཅོག། སྙན་ཅོག། ས་ཉ་བཏགས་སྙ། ས་ཉ་བཏགས་སྙ། སྙ་ན་སྙན། སྙ་ན་སྙན། ཅ་ན་རོ་ཅོ་ག་ཅོག། ཅ་ན་རོ་ཅོ་ག་ཅོག། སྙན་ཅོག། སྙན་ཅོག། ཞ་ཞབས་ཀྱུ་ཞུ། ཞ་ཞབས་ཀྱུ་ཞུ། ཡ་གི་གུ་ཡི། ཡ་གི་གུ་ཡི། ཞུ་ཡི། ཞུ་ཡི། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཡོད་རེད། ཡོད་རེད། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ཇ་འགྲེང་བུ་ཇེ་ས་རྗེས། ཇ་འགྲེང་བུ་ཇེ་ས་རྗེས། མ་ར་མར། མ་ར་མར། རྗེས་མར། རྗེས་མར། ག། ག། ར་འགྲེང་བུ་རེ། ར་འགྲེང་བུ་རེ། ག་རེ། ག་རེ། ག་འོ་ན་ང་གནང་། ག་འོ་ན་ང་གནང་། ཚ་འགྲེང་བུ་ཚེ། ཚ་འགྲེང་བུ་ཚེ། གནང་ཚེ། གནང་ཚེ། བ་འོ་ཀ་བཀའ། བ་འོ་ཀ་བཀའ། མ་ན་རོ་མོ་ལ་མོལ། མ་ན་རོ་མོ་ལ་མོལ། བཀའ་མོལ། བཀའ་མོལ། ད་འགྲེང་བུ་དེ། ད་འགྲེང་བུ་དེ། འ་འོ་ད་ར་བཏགས་འདྲ། འ་འོ་ད་ར་བཏགས་འདྲ། དེ་འདྲ། དེ་འདྲ། ག་འོ་ན་ང་གནང་། ག་འོ་ན་ང་གནང་། ད་ང་དང་། ད་ང་དང་། གནང་དང་། གནང་དང་། བ་འོ་ཀ་བཀའ། བ་འོ་ཀ་བཀའ། མ་ན་རོ་མོ་ལ་མོལ། མ་ན་རོ་མོ་ལ་མོལ། བཀའ་མོལ། བཀའ་མོལ། ཡ་ག་ཡག། ཡ་ག་ཡག། པ་ན་རོ་པོ། པ་ན་རོ་པོ། ཡག་པོ། ཡག་པོ། ག་འོ་ན་ང་གནང་། ག་འོ་ན་ང་གནང་། ད་ང་དང་། ད་ང་དང་། གནང་དང་། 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 ཞ་འགྲེང་བུ་ཞེ། ཞ་འགྲེང་བུ་ཞེ། ས་འ་གི་གུ་འེ། ས་འ་གི་གུ་འེ། ཞེ་སའི། ཞེ་སའི། ཐ་ན་རོ་ཐོ་ག་ཐོག། ཐ་ན་རོ་ཐོ་ག་ཐོག། ན་ས་ནས། ན་ས་ནས། ཐོག་ནས། ཐོག་ནས། ག་འོ་ན་ང་གནང་། ག་འོ་ན་ང་གནང་། ད་ང་དང་། ད་ང་དང་། གནང་དང་། གནང་དང་། གོ་ལ་ག་རེ། གོ་ལ་ག་རེ། ཞུ་ཡི་ཡོད་རེད། ཞུ་ཡི་ཡོད་རེད། ཨུ། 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 ཞུ་ཡི་ཡོད་རེད། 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 མིག་ལ། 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 ག་རེ། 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 ཞུ་ཡི། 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 ཡོད་རེད། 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 སྤྱན། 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 ཞུ་ཡི། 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 ཡོད་རེད། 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 རྗེས་མར། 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 ག་རེ། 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 གནང་ཚེ། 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 བཀའ་མོལ། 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 དེ་འདྲ། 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 གནང་དང་། གནང་དང་། བཀའ་མོལ། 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 ཡག་པོ། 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 གནང་དང་། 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 ཞེ་སའི། ཞེ་སའི། ཐོག་ནས། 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 གནང་དང་། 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 སྣ་ཁུང་ལ། སྣ་ཁུང་ལ། ག་རེ། ག་རེ། ཞུ་ཡི་ཡོད་རེད། ཞུ་ཡི་ཡོད་རེད། ཤང་། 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 ཞུ་ཡི། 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 ཡོད་རེད། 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 ཨམ་ཅོག་ལ། ཨམ་ཅོག་ལ། ག་རེ། ག་རེ། ཞུ་ཡི། ཞུ་ཡི། ཡོད་རེད། ཡོད་རེད། སྙན་ཅོག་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 ཞུ་ཡི། ཞུ་ཡི། ཞུ་ཡི། ཡོད་རེད། ཡོད་རེད། རྗེས་མར། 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 ག་རེ། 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 གནང་ཚེ། གནང་ཚེ། བཀའ་མོལ། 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 དེ་འདྲ། དེ་འདྲ། གནང་དང་། གནང་དང་། བཀའ་མོལ། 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 ཡག་པོ། ཡག་པོ། གནང་དང་། གནང་དང་། ཞེ་སའི། ཞེ་སའི། ཐོག་ནས། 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 གནང་དང་། གནང་དང་། བསྟན་འཛིན་སྟོབས་ལྡན་ལགས། འདི་བསྟན་འཛིན་སྟོབས་ལྡན་ལགས་ཀྱིས་ཀློག་དང་། ལགས་རྒན་ལགས། འདི་ཀློག་དང་། མགོ་ལ། རྒྱན་རིགས་བཞི་ཡོད། ཡོད་རེད། ཨུ་ཨུ་བཞག་ཡི་ཡོད་རེད། མིག་ལ་ག་རེ་ཞུ་ཡི་ཡོད་རེད། སྤྱན་སྤྱན་ཞུ་ཡི་ཡོད་རེད། རྗེས་མར་ག་རེ་གནང་ཚེ། བཀའ་མོལ་དེ་འདྲ་གནང་དང་། བཀའ་མོལ་ཡག་པོ་གནང་དང་། ཞེ་སའི་ཐོག་ནས་གནང་དང་། དཔེ་ཡག་པོ་ཀློག་སོང་། ཡག་པོ་དཔེ་ཀློག་སོང་ད། ད་དེ་སུ་ལ། བསྟན་འཛིན་ཤེས་རབ་ལགས། ལགས། བསྟན་འཛིན་ཤེས་རབ་ལགས་ཡིན་ད། སྣ་ཁུང་ལ་ག་རེ་ཞུ་ཡི་ཡོད་རེད། ཤང་ཤང་ཞུ་ཡི་ཡོད་རེད། ཨམ་ཅོག་ལ་ག་རེ་ཞུ་ཡི་ཡོད་རེད། སྙན་ཅོག་སྙན་ཅོག་ཞུ་ཡི་ཡོད་རེད། རྗེས་མར་ག་རེ་གནང་ཚེ། བཀའ་མོལ་དེ་འདྲ་གནང་དང་། བཀའ་མོལ་ཡག་པོ་གནང་དང་། ཞེ་སའི་ཐོག་ནས་གནང་དང་། ཡག་པོ་ཡག་པོ་ཡག་པོ། ཤེས་རབ་འོད་ཟེར་ལགས། ལགས། དེ་ཀློག་དང་། རྒན་ལགས། ལོ། ལགས། ཕྲུ་གུ་དེ་ང་ཕྲུ་གུ་འདུག་སྟེ། ག་རེ་ཟེར། ཚར་གཅིག་ཁྲིད་ཚར་སོང་། ཕྲུ་གུ་དེ་ང་ཕྲུ་གུ་འདུག་ལོ་ཟླ་ཁ་ཅིག་ག་རེ་གསུངས་ཡིན། རྒན་ལགས། སྤུ་གུ་གཅིག་ཁོ་ཕྱི་ལོགས་མར་ཕུད་ཡོང་གི་འདུག་ལགས་སོ། ཚར་གཉིས་ཕུད་སོང་ད་ལྟ། ལགས་སོ་ལགས་སོ། དེ་སྤུ་གུ་དེ་ཚོ་དེ་འདྲས་མ་བྱེད་ཨ། ཨ་ནི་ང་ཚོ་ལབ་ཀྱི་ཡོད་ཨ། སྤྱོད་པ་ཡག་པོ་བྱེད་དགོས་རེད་ཟེར་ལབ་ཀྱི་ལབ་ཀྱི་ལ། ནི་ཡང་ཆེན་པོ་ཆགས་འོང་དུས་ལ་ཆུང་དུས་ནས་ཡང་སྤྱོད་པ་ཡག་པོ་བྱེད་དགོས་ལོ། ཕུད་མ་ཡོང་ཨ། ལོ་མ་ཕུད་ཨ། ཁོ་སྙིང་རྗེ་གི་མེད། བསྟན་འཛིན་སྟོབས་ལྡན་ལ་སྙིང་རྗེ་གི་མེད། ཡ་ཡ། ད་ལྟ་ཡ་ཤེས་རབ་འོད་ཟེར་ལགས། ལགས། མགོ་ལ་ག་རེ་ཞུ་ཡི་ཡོད་རེད། ཨུ་ཨུ་ཞུ་ཡི་ཡོད་རེད། མིག་ལ་ག་རེ་ཞུ་ཡི་ཡོད་རེད། སྤྱན་སྤྱན་ཞུ་ཡི་ཡོད་རེད། རྗེས་མར་ག་རེ་གནང་ཚེ། བཀའ་མོལ་དེ་འདྲ་གནང་དང་། བཀའ་མོལ་ཡག་པོ་གནང་དང་། ཞེ་སའི་ཐོག་ནས་གནང་དང་། ཐུགས་རྗེ་ཆེ། དངོས་གནས་ཐུགས་རྗེ་ཆེ་ཟེར་ཡིན་ད། ང་ཚོ་གི་ག་རེ་རེད། སློབ་སྦྱོང་སྤྲད་དགོས་རེད། ཁྱོད་ཚོ་གི་དཔེ་ཡག་པོ་བྱུང་འདུག་དངོས་གནས་ཐུགས་རྗེ་ཆེ། ཡ། བསྟན་འཛིན། བསྟན་འཛིན་ཆོས་རྣམ་ལ་ཡིན་ད། ནག་ཁུང་ལ་ག་རེ་ཞུ་ཡི་ཡོད་རེད། ཤང་ཤང་ཞུ་ཡི་ཡོད་རེད། ཨ་ཅོག་ལ་ག་རེ་ཞུ་ཡི་ཡོད་རེད། སྙན་ཅོག་སྙན་ཅོག་ཞུ་ཡི་ཡོད་རེད། རྗེས་མར་ག་རེ་གནང་ཚེ། བཀའ་མོལ་དེ་འདྲ་གནང་དང་གནང་དང་། བཀའ་མོལ་ཡག་པོ་གནང་དང་། ཞེ་སའི་ཐོག་ནས་གནང་དང་། ཨ་མ་དཔེ་མི་ལེ། དཔེ་མི་ལེ། ང་དཔེ་སེམས་དགའ་པོ་བྱུང་སོང་དེ་རིང་། ང་སེམས་དགའ་པོ་དཔེ་བྱུང་སོང་། དཔེ་ཡག་པོ་ཀློག་སོང་། དེའི་རྗེས་མ་དེ་ཚོ་གཞུག་གུ་ལ་ཀློག་བཅུག་ཡིན། དཔེ་ཡག་པོ་སྦྱངས་ཤག་རེད་བ། ང་ཚོ་མཉམ་དུ་ག་རེ་བ་རེད། ཁྱོད་ཚོ་གཟའ་ཉི་མ་དེ་ཁྱོད་ཚོ་གིས་ག་རེ་བྱེད་ཀྱི་རེད། གཟའ་ཉི་མ་གུང་སེང་མ་བཏང་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། ང་ཚོ་ཡིན་ན་ཁྱོད་ཚོ་དཔེ་ཡག་པོ་ཆགས་ན་བསམ་ལབ་ཀྱི་ཡོད་རེད། དེ་ཡིན་དུས་ཁྱོད་ཚོ་ཡག་པོ་ཆགས་ན་ང་ཚོ་དེ་ག་རེད། ང་ཚོ་སེམས་པ་དེ་རེད། ང་ཚོ་ག་རེ་བྱེད་ག་སླེབས་ཡོང་རེད་འདི་ལ། ཁྱོད་ཚོ་ཡག་པོ་བོད་ཡིག་ཡག་པོ་ཤེས་ན་བསམ་སླེབས་ཡོང་རེད། ཁྱོད་ཚོ་བོད་ཡིག་ཡག་པོ་ཤེས་ན་ཨ་ནི་ང་ཚོ་སེམས་ནང་ལ་དགའ་སོང་། རེད་སོང་། ད་ང་ཚོ་གི་དོན་དག་དེ་རེད། འོ་དེ་ཡིན་དུས་ལ་བོད་ཡིག་ཡག་པོ་སྦྱོང་རོགས་གྱིས་ཟེར་གི་ཡོད། ད་དེ་བཞིན་དེ་ནས་ངས་འགྲེལ་བཤད་རྒྱག་གི་ཡིན་ད། ཞེ་ས་ཟེར་དུས་ཞེ་ས་དང་ཕལ་སྐད་ཟེར་བ་རེད། ཞེ་ས་ཟེར་དུས་ལ་ག་རེ་རེད། མི་གཞན་པ་ལ་གུས་ཞབས་བྱེད་དུས་ཀྱི་ཚིག་དེ་ལ་ཞེ་ས་ལབ་རེད། རེད་བ། མི་གཞན་པའི་མགོ་ལ་ཁྱོད་རང་གི་དབུ་ཟེར་ལབ་སོང་ན་ཞེ་ས་རེད། གུས་ཞབས་བྱེད་པའི་ཚིག་རེད། རྒན་ལགས་ཀྱི་མགོ་ཟེར་ན་དེ་མ་རེད། གུས་ཞབས་མེད་པའི་ཚིག་རེད། གུས་ཞབས་དེ་གཟུགས་པོའི་སྒོ་ནས་གུས་ཞབས་བྱེད་དགོས་རེད། སྐད་ཆ་བཤད་སྟངས་སྒོ་ནས་གུས་ཞབས་ཡོད་རེད། ད་ད་ལྟ་དེ་ང་ཚོ་སྐད་ཆ་བཤད་སྟངས་སྒོ་ནས་གུས་ཞབས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ལ་ཡ། སོ་སོ་རྒན་དང་ཕ་མ་ལ་གུས་ཞབས་བྱེད་དགོས་ཀྱི་རེད། ཨ་ནི་ཕ་མ་ལ་ཡ། ཕ་མའི་མགོ་ལ་ཡ། པཱ་ལགས་ཀྱི་མགོ་ཟེར་ན་འགྲིག་གི་མ་རེད་བ། པཱ་ལགས་ཀྱི་དབུ། པཱ་ལགས་ཀྱི་སྙན་མཆོག་ཟེར། ཨ་མཆོག་ལ་པཱ་ལགས་ཀྱི་སྙན་མཆོག་ཟེར་སོང་ན། ཕ་མ་ལ་སྐད་ཆ་བཤད་སྟངས་སྒོ་ནས་གུས་ཞབས་རེད་དེ་རེད། དེ་ཡིན་དུས་ལ་ང་ཚོ་ད་ལྟ་ཡར་ཆེན་པོ་ཆགས་འོང་རེད། གཟུགས་པོའི་སྒོ་ནས་གུས་ཞབས་བྱེད་སྟངས་ཤེས་དགོས་རེད། སྐད་ཆ་བཤད་སྟངས་སྒོ་ནས་གུས་ཞབས་བྱེད་སྟངས་ཤེས་དགོས་རེད། བསམ་བློ་བཏང་སྟངས་སྒོ་ནས་གུས་ཞབས་བྱེད་སྟངས་ཤེས་དགོས་རེད། འོ་དེ་ཡིན་དུས་ལ་ཡ་ད་ལྟ་སྐད་ཆ་བཤད་སྟངས་སྒོ་ནས་མགོ་ལ་ག་རེ་ཞུ་ཡི་ཡོད་རེད་ཟེར་དུས། མགོ་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། མགོ་ལ་ཨ་ནི་ཞེ་ས་བྱས་ན་ག་རེ་ལབ་ཀྱི་ཡོད་རེད་ཟེར། ཞུ་གི་ཡོད་རེད་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་དེ་རེད། མགོ་ལ་ཨ་ནི་ག་རེ་ཟེར། ཞེ་ས་བརྒྱབ་ན་ག་རེ་ལབ་ཀྱི་ཡོད་རེད། ཞུ་ཡི་ཡོད་རེད་ཟེར་དེ་རེད། ད་མགོ་ལ་ཞེ་ས་བརྒྱབ་དུས་དབུ་ལབ་ཀྱི་ཡོད་རེད། དབུ་ཞུ་གི་ཡོད་རེད། མགོ་ལ་དབུ་ལབ་ཀྱི་ཡོད་རེད། ཞུ་ཡི་ཡོད་རེད་ཟེར་དུས་ལབ་ཀྱི་ཡོད་རེད། ད་དེ་རེད་ད། འོ་དེ་རེད། ད་མགོ་གི་ཞེ་ས་དེ་དབུ་ལབ་ཀྱི་འདུག་ཨ། དེ་བྱས། མིག་ལ་ག་རེ་ཞུ་ཡི་ཡོད་རེད། མིག་ཟེར་དུས་འདི་རེད་བ། ང་ཚོ་མིག་དེ་ལ་ག་རེ་ཞུ་གི་ཡོད་རེད་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་དེ་རེད། དེ་ཡིན་དུས་མིག་ལ་སྤྱན། སྤྱན་ཞུ་ཡི་ཡོད་རེད། མིག་ལ་སྤྱན་ལབ་ཀྱི་ཡོད་ད། ཞུ་ཡི་ཡོད་རེད་ཟེར་དུས་ལབ་ཀྱི་ཡོད་རེད་ཟེར་བ་རེད། རྗེས་མ་ག་རེ་གནང་ཚེ་ཟེར། ཁྱོད་རང་ད་ལྟ་ཆུང་ཆུང་རེད། ཆེན་པོ་ཆགས་ནས་སློབ་སྦྱོང་ཡག་པོ་ཆགས་པ། ལས་ཀ་ག་རེ་བྱེད་ན། ག་རེ་གནང་ཚེ་ཟེར་བ་ར། ལས་ཀ་ག་རེ་གནང་གི་ཡོད་ན། མི་གཞན་དག་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་ན་རེད་བ། གནང་ཚེ་བཀའ་མོལ་དེ་འདྲ་གནང་དང་ཟེར། མི་གཞན་དག་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་ན། བཀའ་མོལ་ཟེར་དུས་སྐད་ཆ་བཤད་པའི་དོན་དག་རེད། ཞེ་ས་རེད་ད། མི་གཉིས་ཕར་ཚུར་སྐད་ཆ་བཤད་ཀྱི་ཡོད་ན། པ་ཕ་ཨ་མ་གཉིས་སྐད་ཆ་བཤད་ཀྱི་ཡོད་ན། པཱ་ལགས་དང་ཨ་མ་ལགས་གཉིས་བཀའ་མོལ་གནང་གི་འདུག་ཟེར་སོང་ན། སྐད་ཆ་བཤད་པ་ཟེར། སྐད་ཆ་བཤད་ཀྱི་འདུག་ཟེར་དེ་རེད། བཀའ་མོལ་ཟེར་དུས་ཕར་ཚུར་སྐད་ཆ་བཤད་པ། བཀའ་མོལ་དེ་འདྲ་གནང་དང་ཟེར་དུས་ག་འདྲ་ག་རེ་འདྲ་པོ། ཨོ། མགོ་ལ་དབུ་ལབ་དགོས་རེད། མིག་ལ་སྤྱན་ལབ་དགོས་རེད། འོ་དེ་ང་ཚོ་སློབ་གསོ་རྒྱག་དགོས་རེད། རེད་བ་ཡ། འདི་ཚོ་ག་རེ་རེད། ང་ཚོ་མི་རྒན་པ་རྒན་པ་དེ་ཚོ་གིས་ཨོ་མགོ་ལ་འདི་ལབ་དགོས་ད་ཟེར། ཁོང་ཚོ་གིས་དེ་འདྲའི་དེ་འདྲའི་དེ་འདྲའི་ད་ག་རེ་ཟེར་དགོས་རེད། སོ་སོ་ལུང་པའི་ནང་ལ་ཡ་དེ་འདྲའི་བྱུང་འདུག་རྒྱུ་རེད། དེ་ཡིན་དུས་ལ་ང་ཚོ་ཕར་ཚུར་སྐད་ཆ་བཤད་སྟངས་ལ་ཨ་ནི་དེ་འདྲའི་བྱེད་དགོས་རེད། དེ་བྱས། བཀའ་མོལ་ཡག་པོ་གནང་དང་ཟེར། བཀའ་མོལ་ཟེར་དུས་སྐད་ཆ་ཟེར་བ་རེད། སྐད་ཆ་ཡག་པོ་བཤད་དགོས་རེད་ཟེར་བ་རེད། རེད་བ་ཡ། སྐད་ཆ་ཡག་པོ་བཤད་ན་ག་རེ་ཡོད་རེད། གུས་ཞབས། ཨོ། སྐད་ཆ་ཡག་པོ་བཤད་ན་མི་གཞན་དག་དགའ་གི་རེད། ཁྱོད་རང་ལ་སྐད་ཆ་ཚུར་ཡག་པོ་བཤད་གི་རེད། ཁྱོད་རང་གི་སྐད་ཆ་ཁྱོན་ནས་ ཡག་པོ་མ་ཤེས་ན་ཁོ་སྐད་ཆ་ཚུར་ཡག་པོ་ཁྱོན་ནས་ཤེས་ཀྱི་མ་རེད་ད། དེ་ཡིན་དུས་ལ་དང་པོ་དེ་ག་རེ་རེད། མི་ལ་མཛུབ་བཙུགས་ཡ་ཡོད་མ་རེད། མི་ལ་འདི་འདྲའི་ཁོ་སྡུག་ཅག་རེད་ཟེར་ཡ་ཡོད་མ་རེད། ཁྱོད་རང་གིས་ཕར་ལ་འདི་འདྲ་ཞིག་མཛུབ་མོ་གཅིག་བཙུགས་དུས་ན་ཁྱོད་རང་ལ་མཛུབ་མོ་བཞི་གསུམ་བཙུགས་དུས་ད་འདི། འདུག་ཕར་བཙུགས་དུས་ན། མཛུབ་མོ་གཅིག་མི་གཞན་དག་ཕར་བཙུགས་དུས་དུ་ཨ། གསུམ་ཁྱོད་རང་ལ་བཙུགས་དུས་ད་བསམ་བློ་བཏང་དགོས་ད། མི་ལ་ངས་དང་པོ་ནས་ཁོ་སྡུག་ཅག་རེད་ལབ་ཡ་ཡོད་མ་རེད། སོ་སོ་ལ་བསམ་བློ་བཏང་དགོས་རེད། སོ་སོ་ག་འདྲས་ཡོད། རེད་བ་ཡ། ཨོ། ཨོ་དེ་འདྲས་རེད། བཀའ་མོལ་ཡག་པོ་གནང་དང་ཟེར་དུས་ཨ། མི་ལ་ཡ་སྐད་ཆ་ཡག་པོ་བཤད་ན་མི་གཞན་དག་གིས་སྐད་ཆ་ཡག་པོ་བཤད་ཀྱི་རེད་བ། རེད་མ་རེད། ཡང་དེ་ངས་རྫུན་མ་མ་རེད་བ། སྐད་ཆ་ཡག་པོ་བཤད་ཀྱི་རེད་བ། ཁྱོད་ཚོ་སློབ་གྲྭའི་ནང་ལ་ཕར་འགྲོ་ཚོ་གི་སྤུ་གུ་གཞན་དག་ལ་སྐད་ཆ་ཡག་པོ་བཤད་སོང་ན་ཁོང་ཚོ་གིས་ཡག་པོ་བཤད་ཀྱི་རེད། ཁྱོད་རང་གིས་སྡུག་ཅག་རྐྱང་རྐྱང་བྱས་ན་སྤུ་གུ་ཆུང་ལ་རྡུང་། རྒན་པ་ལ་མགོ་སྐོར་བཏང་བྱས་ན་སྤུ་གུ་གཞན་དག་གིས་ཁྱོད་རང་ལ་མགོ་སྐོར་བཏང་གི་རེད། རྫུན་མ་བཤད་ཀྱི་རེད། ཁྱོད་རང་གིས་ཡག་པོ་ཕར་བྱས་ན་མི་གཞན་དག་གིས་ཡག་པོ་བྱེད་ཀྱི་རེད། ཨོ་དེ་ཡིན་དུས་ད་ལྟ་ག་རེ་ཟེར་དགོས་རེད། འདིའི་ནང་ལ་བཀའ་མོལ་ཡག་པོ་ཞིག་གནང་དང་། སྐད་ཆ་ཡག་པོ་བཤད་དགོས་རེད། མི་གཞན་དག་ཞེ་སའི་ཐོག་ནས་གནང་དང་། ཞེ་ས་ཟེར་དུས་ལ་མི་གཞན་དག་ལ་གུས་ཞབས་ཡོད་པའི་སྒོ་ནས་སྐད་ཆ་བཤད་དང་ཟེར་བ་རེད། མི་གཞན་དག་ལ་གུས་ཞབས་ཡོད་པའི་སྐད་ཆ་བཤད་ན་ག་རེ་ཡོད་རེད། ཁྱོད་རང་ལ་ཚུར་གུས་ཞབས་བྱེད་ཀྱི་རེད། ཨ་ནི་ཁྱོད་རང་སྐྱིད་པོ་ཡོད་རེད། མི་གཞན་དག་སྐྱིད་པོ་ཡོད་རེད། དེ་རེད། ད་སྣ་ཁུང་ལ་ག་རེ་ཞུ་གི་རེད་ཟེར། སྣ་ཁུག་འདི་རེད་བ། སྣ་ཁུག་གི་ཞེ་ས་བརྒྱབ་ན་ག་རེ་ཞུ་གི་ཡོད་རེད། ཞུ་ཡི་ཡོད་རེད་ཟེར་ན་ག་རེ་ལབ་ཀྱི་ཡོད་རེད། སྣ་ཁུག་ལ་ཞེ་ས་བརྒྱབ་ན་ག་རེ་ལབ་ཀྱི་ཡོད་རེད། ཤང་། ཤང་། ཤང་ཞུ་གི་ཡོད་རེད། སྣ་ཁུག་ལ་ཤང་ལབ་ཀྱི་ཡོད་རེད། ཡང་ཤང་གཅིག་མ་གཏོགས་གཉིས་ལབ་ཡ་ཡོད་མ་རེད་ད། ཡང་ཁ་ཤས་ལབ་ད། ཁྱོད་རང་གིས་ཤང་ཤང་ལབ་ན་འགྲིག་མ་རེད་ད། ཤང་ཟེར་དགོས་རེད། སྣ་ཁུག་ལ་ཤང་ལབ་དགོས་རེད། འོ་དེ་བྱས། ཨ་མཆོག་ལ་ཟེར་དུས་ང་ཚོ་ཨ་མཆོག་ཡོད་ར། ཨ་མཆོག་ལ་ག་རེ་ཞུ་གི་ཡོད་རེད། ཨ་མཆོག་ལ་སྙན་མཆོག་སྙན་མཆོག་ཟེར་ལབ་རེད། སྙན་མཆོག་ཞུ་གི་ཡོད་རེད། དེ་རེད་བ། དེ་རེད། སྤུ་གུ་ཚོ་ལ་ཡ་དགེ་རྒན་ཚོ་གིས་སྙན་མཆོག་གསན་ཨ་ཟེར་ན་ཨ་མཆོག་ཉན་ཨ་ཟེར། ཨ་མཆོག་ཉོན་ཟེར་བ་རེད། སྙན་མཆོག་གསན་རོགས་བྱེད། དེ་རིང་གི་སློབ་ཚན་འདི་ང་ཚོ་བློ་རྩེ་གཅིག་སྒྲིམ་ངང་ནས་ཨ་ནི་སློབ་ཚན་ཁྲིད་ཀྱི་ཡིན་ད། ཨ་ནི་སྤུ་གུ་ཚོ་སྙན་མཆོག་ཡག་པོ་གསན་རོགས་གྱིས་ཟེར་ན་ཨ་མཆོག་ཡག་པོ་ཅིག་ཉན་རོགས་གྱིས་ཟེར་དགོས་རེད། འོ་དེ་རེད། དེ་ནས་སྙན་མཆོག་བྱས། རྗེས་མར་ག་རེ་གནང་ཚེ་ཟེར། སོ་སོ་ཆེན་པོ་ཆགས་ནས་ལས་ཀ་ག་རེ་བྱེད་ཀྱི་ཡོད་ན། ས་ཆ་ག་རེ་འགྲོ་གི་ཡོད་ན། བཀའ་མོལ་དེ་འདྲ་གནང་དང་། སྐད་ཆ་དེ་འདྲ་བཤད་དགོས་ད། མི་གཞན་དག་གི་ཨ་མཆོག་ལ་ཁྱོད་རང་གིས་སྙན་མཆོག་ཟེར་ལབ་དགོས་ད། ཨ་ནི་མི་གཞན་དག་གི་མགོ་ལ་ཡ་ཁྱོད་རང་གིས་སྐད་ཆ་བཤད་ཡོང་དུས་ལ་ཨ་ནི་ག་རེ་རེད། དབུ་ལབ་དགོས་ད། མི་གཞན་དག་གི་མིག་ལ་ཡ་སྤྱན་ཟེར་ལབ་ནས་ཨ་ནི་ཞེ་སའི་ཐོག་ནས་མི་གཞན་དག་ལ་ཡ་གུས་ཞབས་ཡོད་པའི་སྒོ་ནས་སྐད་ཆ་བཤད་དགོས་རེད་ཟེར། འོ་དེ་རེད། གོ་སོང་ཨ། གོ་ད་ང་ཚོ་སློབ་ཚན་ཆ་ཚང་ཡ་རབས་སྤྱོད་བཟང་བྱེད་སྟངས་སྒོ་ནས་རེད། ད་འདི་གཞས་བཏང་ཤེས་མཁན་ཡོད་པས་གཞས། ཨོ། བསྟན་འཛིན་སྟོབས་ལྡན་ལ་གཞས་ཤིག་བཏང་དང་དངོས་གནས། ད་འདི་ཁོ་གཞས་བཏང་ཤེས་འདུག་བསྟན་འཛིན་ཤེས་རབ་ཀྱིས་བཏང་ཤེས། བསྟན་འཛིན་སྟོབས་ལྡན་ཡིན་ད། རྡོ་རྡོ་ཡ་ལ་གངས་དཀར་མཆོད་རྟེན་ཡིན་འདྲ། ཕ་ཡུལ་ཡུལ་ལ་འཁོར་རྒྱུ་ང་ཡི་ཕ་ཡུལ་ནི་ཆུ་ཁ་བའི་ལྗོངས་རེད། རྡོ་རྡོ་ཡ་ལ་སོ། འཛམ་གླིང་མཛེས་པའི་ཡ་ལ་སོ། མ་རེད་ད། བསྟན་འཛིན་སྟོབས་ལྡན་འདི་གཞས་བཏང་ཤེས་ཀྱི་ཡོད། ཁོ་མ་རེད། མགོ་ལ་ག་རེ་ཞུ་གི་ཡོད་རེད། ཨུ། ཨུ་ཞུ་གི་ཡོད་རེད། དེ་གཞས་བཏང་ཤེས་ཀྱི་ཡོད། གཞས་བཏང་ཤེས་ཀྱི་མེད། ཨ་ལེ། བསྟན་འཛིན་ཤེས་རབ་ལ་གཞས་བཏང་ཤེས་ཀྱི་ཡོད་འདི་གཞས། ཨོ་གཅིག་འདུག་འདི་སུ་རེད། བཏང་ཤེས་ཡོད། ཨོ་བསྟན་འཛིན་ལྷུན་གྲུབ་ལ། འདི་གཞས་བཏང་ཤེས་ཀྱི་ཡོད་ཟེར། བསྟན་འཛིན་ལྷུན་གྲུབ་ཀྱིས་གཞས་བཏང་ད། མགོ་ལ་ག་རེ་ཞུ་གི་ཡོད་རེད། ཨུ། ཨུ། ཨུ་ཞུ་གི་ཡོད་རེད། མིག་ལ་ག་རེ་ཞུ་གི་ཡོད་རེད། སྤྱན། སྤྱན། སྤྱན་ཞུ་གི་ཡོད་རེད། རྗེས་ལ། རྗེས་མ་ག་རེ་གནང་ཚེ། རྗེས་མ་གནང་ཚེ་གང་། བཀའ་མོལ་དེ་འདྲ་གནང་། དེ་འདྲ་གནང་དང་། བཀའ་མོལ་ཡག་པོ་དཔེ་ཡག་པོ་བཏང་སོང་རེད་བ། རྒན་ལགས། གཞས་དེ་འདྲ་བཏང་ཤོག་ཨ། ཡ། སུ་ཡིན་པ། ང་རང་བསམ་པ་ལ་ང་ཚོའི་གཞས་བཏང་ཡ་དེ་ཤེས་ཀྱི་ཡོད་རེད། ཡིན་ནའི་ལས་གདངས་དེ་ཤེས་ཀྱི་མེད་ཙང་དཀའ་ལས་ཁག་པོ་ཡོང་ས་རེད། ཡིན་ནའི་ལས་ང་ཚོ་སོ་སོ་རང་གདངས་ཅིག་ལེན་པ་ཡིན་ན་དེ་འདྲ་ཡིན་ན་གཞས་ཡག་ག་བཏང་ཐུབ་ས་རེད། ཨོ་ད་བསྟན་འཛིན་ག་རེ་ཤེས་རབ་འོད་ཟེར་གྱིས་དཔེ་བཀའ་མོལ་ཡག་པོ་གསུང་གི་འདུག་རེད་བ། ངས་ང་གཞས་བཏང་ཡ་ལ་ཁྱོན་ནས་ཤེས་ཀྱི་མ་རེད། ད་ད་ལྟ་དེ་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གསུངས་སོང་ཨ། ལྷུན་གྲུབ་ལགས་ཀྱིས་ད་ལྟ་དེ་གཞས་བཏང་སོང་ཨ། མགོ་ལ་ག་རེ་ཞུ་གི་ཡོད་རེད། ཨུ། ཨུ། ཨུ་ཞུ་གི་ཡོད་རེད། མིག་ལ་ག་རེ་ཞུ་གི་ཡོད་རེད། སྤྱན། སྤྱན། སྤྱན་ཞུ་གི་ཡོད་རེད། རྗེས་མ་ག་རེ་གནང་ཚེ་བཀའ་མོལ་དེ་འདྲ་གནང་དང་། བཀའ་མོལ་ཡག་པོ་གནང་དང་། ཞེ་སའི་ཐོག་ནས་གནང་དང་། ཞེས་དེ་འདྲ་ད་ང་སྐད་ཡག་པོ་ཡོད་མ་རེད། ད་ཡང་ཁྱོད་ཚོ་མིག་ཆུ་བཏང་མེད་ཨ། བསྟན་འཛིན་བསོད་ནམས་ལ་མིག་ཆུ་བཏང་ཚར་སོང་། ངས་གཞས་བཏང་ར་བ། ཨོ་ད་གཞས་གཞུག་མ་ང་ཚོ་གཞས་བཏང་དགོས་ད་ལོ། ཨོ་དེ་བྱས། ད་ལྟ་ཨོ་ཡ་ཡ། རྗེས་མ་ལ་ཡ་ནི་ཁྱོད་ཚོ་དེ་འདིའི་ཐོག་ལ་ཡ་གཞས་བཏང་རོགས་ཨ། གཞས་བཏང་ཤེས་ས་རེད། ད་ལྟ་ཡུ་ཊུབ་དང་དེ་འདྲའི་ནང་ཚུད་ཡ་ཡོད་རེད། ཡུ་ཊུབ་ནང་ལ།